དེ་རིང་ཡང་གི་ཇོ་བ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ཅིག་ག་རེ་ལབ་ཡིན་ལབ་ན། ད་མདང་དགོང་དག་ང་མ་ཡི་ཚོང་ཁང་ལས་ཀ་བྱ་འགྲོ་ར། ཨ་ནི་ཆུ་ཚོད་དང་པོ་ཟེར་བ་ལ་མ་ནི་ཡར་ཡོང་ཡིན་ད་ར། ཨ་ནི་ཡོང་དུས་ཙམ་ད་མགྱོགས་པོ་མགྱོགས་པོ་ཡོང་ཡ་བྱེད་དུ་མི་འདུག་ངེད་ཀྱི་ཕོན་འདི་ཚར་འདུག་ར། ཚར་ནས་ཨ་ནི་ཞུ་ཡང་གི་ཅིག་ལྟ་ག་ཕྱིར་ཕྱིན་ད་ཕོན་ད་རྙེད་ཟེར་ར། ཨ་ནི་ཕོན་འདི་གི་སི་ཀྲིན་འདི། ཕོན་འདི་སི་ཀྲིན་འདི་ཆག་ནས་མི་འདུག་ད་ཕོན་འདི་ཡག་པོ་འདི་བྱུང་མི་འདུག་ཡ། མ་འདི་ཐོན་ཐོན་ན་ཐོན་གི་འདུག་ར། འདི་ནང་ལོགས་འདི་སུ་འདི་ཞིག་ད། འདི་ཕྱེད་ཀ་ཚང་མ་འཕྲོ་བརླག་འགྲོ་འདུག་ད་འདི་མེ་སེ་ཇི་ད་འདི་ཁྱེར་ལིག་མི་འདུག་འདི་ནང་ལོགས་ལ་མི་འདུག་ཨེ་འདྲ་རོ་ཤོད་ར། ད་འདི་ཕོན་འདི་བཟོ་ཡས་ལ་སྤྲད་ཡིན། ཨ་ནི་སྤྲད་བྱས་ཨ་ནི་སྐད་ཆ་ཁོ་རང་ག་ཚོད་བཟོས་ཐུབ་རེད་འདི་སྐད་ཆ་བཤད་ཡིན་ར། ཨ་ནི་ད་ཕོན་འདི་འདི་རི་ཀོཌ་བྱས་ཏེ་ད་ངའི་བུ་མོ་ཆེ་གི་ཕོན་རེད་ར། ཨ་ནི་མོ་རང་དེ་རིང་ལེཊ་འགྲོ་ཆགས་སོང་། ངེད་ཀྱི་ལན་དང་གཅིག་བཟོས་བཞག་འོ་ཡང་ག་དུས་སྤྲད་ཕོན་འདི་ག་དུས་སྤྲད་ཡོད་མེད་ཧ་གོ་མ་ས། ཨ་ནི་འོན་ཕྱིན་ནས་ད་ཕོན་རག་པ་དང་ཨ་ནི་ངེད་ཀྱི་ཡང་གི་ཨ་ནི་བི་ཌིའོ་གཅིག་བཟོས་འོ་ལ་ཟེར།